ཟླ་བ་འདིའི་ཕྱི་ཚེས་5་ཉིན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་དགུང་གྲངས་83་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དང་བསྟུན་ནས། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་སློབ་གཉེར་ཁང་དེའི་སློབ་ཟུར་རྣམ་པ་ཐུན་མོང་གི་གོ་སྒྲིག་འོག་རིན་པོ་ཆེ་མཆོག་དབུ་བཞུགས་ཐོག་གཙུག་ལག་སློབ་ཁང་དེའི་ནང་འདི་ཚེས་4་ནས་6་བར་ཉིན་གསུམ་གྱི་རིང་། རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དང་འབྲེལ་ཏེ་གསུང་ཆོས་དང་གསོལ་ཚོགས། དེ་བཞིན་རིན་པོ་ཆེ་མཆོག་ལ་བརྟན་བཞུགས་འདེགས་འབུལ་ཞུས་པ་དང་། གཞན་ཡང་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་བཅས་ཀྱི་མཛད་རིམ་ཡོད་པའི་ནང་ལོགས་ནས་འདི་ཚེས་5་ཉིན་རིན་པོ་ཆེ་མཆོག་ལ་བརྟན་བཞུགས་འདེགས་འབུལ་ཞུས་གནང་གྲུབ་པའི་རྗེས། རིན་པོ་ཆེ་མཆོག་གིས་གསུང་ཡ་ལ་སློབ་གྲྭ་གཅིག་གི་ནང་ཡུན་རིང་བསྡད་དེ། འབྲེལ་ཡོད་ཚོས་རིན་པོ་ཆེ་མཆོག་ལ་བྱམས་བརྩེ་ཡོད་པ་ཡིན་ན། བློ་སེམས་གཅིག་མཐུན་གྱིས་ང་ཚོ་ཚང་མ་གོང་ས་མཆོག་གི་ཞལ་སློབ་ཤ་སྟག་ཡིན་དུས། མགོན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་རྒྱབ་ཡས་དེ་གལ་ཆེན་པོ་ཡིན་པ་སོགས་ཀྱི་སྐོར་གསུངས་གནང་སོང་། ༸གོང་ས་སྐྱབས་མགོན་རྒྱལ་བའི་དབང་པོའི་ཞལ་སློབ་ཤ་སྟག་རེད། དེ་ཡིན་ཙང་ད་༸གོང་ས་སྐྱབས་མགོན་ཆེན་པོའི་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་རྒྱབ་ཡ་དང་། དེའི་ཆེད་དུ་སྤྱི་དོན་གྱི་བསོད་ནམས་གོང་མཐོར་སྤེལ་ཡ་ལ་ཡ། རྒྱལ་བ་རིན་པོ་ཆེས་གང་གསུངས་པའི་བཀའ་དེ་བྱས་ཏེ། གང་ཐུབ་ཅི་ཐུབ་ཀྱིས་ང་རང་ཚོས་མ་འགལ་བ་བྱས་ནས་སྒྲུབ་ཐུབ་ཡ། དེ་ལ་བརྟེན་ནས་བོད་པ་ཡིན་ན་བོད་ཀྱི་ཆོས་དང་མི་རིགས། བསྟན་པ། ལེགས་བྱང་ལ་སོགས་དེ་ཚོའི་སྐད་ཡིག་དང་བཅས་པ་སྲུང་སྐྱོབ་ཀྱི་ཆེད་དུ་སོ་སོས་ད་ག་ལ་ཡིན་ནའི་ག་རེ་བྱས། ལས་ཉོན་གྱི་གཞན་དབང་དུ་སོང་ཞིང་འཆི་བ་ཀུན་ལྡན་གྱི་སོ་སོ་སྐྱེ་བོ་ཞིག་ལ་བརྟན་བཞུགས་འདེགས་འབུལ་ཞུ་ཡས་དེ་ནི་འོས་འཚམ་མེད་ཀྱང་ཡ་རབས་བཟང་སྤྱོད་ཀྱི་རྗེས་སུ་ཞུགས་ནས་བརྟན་བཞུགས་འབུལ་མཁན་དང་བརྟན་བཞུགས་འབུལ་རྒྱུར་མཐུན་འགྱུར་སྦྱར་མཁན་ཚང་མ་ཐུགས་རྗེ་ཆེ་ཞེས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་གསུངས་གནང་སོང་བ་མ་ཟད། ད་དུང་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡས་ལ། ཁྱེད་རང་ཚོས་ཐུགས་སྨོན་གནང་བ་ནང་བཞིན་ངས་ད་ཁས་ལེན་རབ་ག་རེ་ཞུ་ཐུབ་ཀྱི་རེད་ཟེར་ན། གཟུགས་པོ་འཕྲོད་བསྟེན་ག་ཚོད་ཐུབ་ཐུབ་བྱེད་ཀྱི་ཡིན། ཚེ་རིང་པོ་ཡོང་ཡག་གི་སྨོན་ལམ་རྒྱབ་ཀྱི་ཡིན། ད་སྤྱིར་བཏང་ནི་ལས་ཀྱི་འཕེན་པ་མ་གཏོགས་སྨོན་ལམ་ཞེ་དྲག་ཞེ་དྲག་བྱེད་ཡག་གང་ཡང་ཡོད་མ་རེད། དེ་ཡིན་ནའི་ད་ང་རང་ཚང་མ་ལ་རྒྱུ་རྐྱེན་རྟེན་འབྲེལ་བརྟེན་པ་ཡིན་ཙང་། སྨོན་ལམ་རྒྱབ་ཡག་བྱེད། ཚེ་རིང་པོ་འཚོ་བའི་འདུན་པ་བཏང་ཡག་བྱེད། ཨ་ནི་གཟུགས་པོའི་འཕྲོད་བསྟེན་འདི་ཚོ་ལྷོད་ཡངས་མ་ཤོར་བ་བྱེད། ལྷོད་ཡངས་མ་ཤོར་བ་བྱེད་བྱེད་ཡག་བྱེད། འདུག་ཞུ་ཡག་རེད། ཡང་ཟམ་གདོང་རིན་པོ་ཆེ་མཆོག་ནས་བོད་བསྟན་པ་ཆབ་སྲིད་དང་མི་མང་གི་ཤེས་ཡོན་ཆེད་སྐུ་ཚེ་ཧྲིལ་པོ་སྐུ་ལས་བསྐྱོན་པ་དེ་དེ་སྔ་གོང་ས་མཆོག་གིས་བསྔགས་བརྗོད་མཛད་ཡོད་པ་རེད། ང་ནང་བཞིན་བྱས་ནས་རིན་པོ་ཆེ་རྒས་ཤིང་འཁོགས་པ་ཆགས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་སོ་སོའི་ད་མི་ཚེ་གང་པོ་ད་ག་འདྲ་མི་བོད་བསྟན་པ་དང་གཅིག་གི་ད་ཨ་ནི་ད་བོད་མི་མང་ད་ཤེས་ཡོན་དང་བཅས་པ་དེའི་རིགས་ཀྱི་ཆེད་དུ་ད་སོ་སོའི་མི་ཚེ་གང་པོ་སྡུག་བཏང་པའི་བཟོ་ཅིག་རེད། རིན་པོ་ཆེ་ཐུགས་རྗེ་ཆེ་ཟེར་གྱི་ཡིན། སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་སྐབས་11་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གནང་བའི་སྐབས། སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་སྟངས་འགྲོ་ལུགས་ངོ་སྤྲོད་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་བཞིན་མིང་དོན་མཚུངས་པའི་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་ཚད་ལྡན་ཞིག་བསྒྱུར་ཐབས་སུ་རིན་པོ་ཆེ་མཆོག་གིས་ལམ་སྟོན་གནང་བའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་རེད། ད་གྲོས་ཚོགས་ནང་གྲོས་ཆོད་གྲོས་འཆར་བཏང་སྟངས། གྲོས་ཚོགས་ནང་ལ་ཨ་ནི་སྐར་རྟགས་ཅན་གྱི་དྲི་བ་བཏང་སྟངས། སྐར་རྟགས་མེད་པའི་དྲི་བ་བཏང་སྟངས། འོ་ད་དེས་མཚོན་པའི་ད་གང་ལྟར་ད་ལྟ་ང་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཁྱག་ཁྱག་བྱས་བྱས་སྤྱི་འཐུས་ལྷན་ཚོགས་ཚོགས་ཟེར་བྱས་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཅིག་སྒྲིག་གཞིའི་ཐོག་ནས་ཕེབས་ཡ་ཡོད་པ་དེ་གའི་ཚང་མ་ལོ། སྐབས་11་སྐབས་ལ་ཡ་རིན་པོ་ཆེ་གིས་ཨ་ནི་ལམ་སྟོན་འོག་ནས་འོ་དེ་གའི་དེ་ཅིག་ཨ་ནི་རྦད་དེ་འགྲོ་སྟངས་འགྲོ་ལུགས་དེ་གའི་ཧྲ་ཏག་ཏག་ཅིག་བཟོས་གནང་། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་རིན་པོ་ཆེ་མཆོག་གིས་བཀའ་བློན་གྱི་ཐུགས་འགན་བཞེས་གནང་བའི་སྐབས། ཕྱག་ལས་གང་གནང་བ་རྣམས་ཕྱི་གསལ་ནང་གསལ་དང་བཀའ་ཤག་མཉམ་འདུས་ཀྱི་འགན་འཁུར་ལྡན་པའི་ཐོག་ནས་ཕྱག་ལས་གནང་ཡོད་པ་སོགས་ཀྱི་སྐོར་ངོ་སྤྲོད་གནང་བྱུང་། དེ་དུས་རིན་པོ་ཆེ་གིས་ག་རེ་གནང་ཡོད་ཟེར་ན། མ་འོངས་པ་ན་ཡ་བཀའ་ཤག་གི་ལས་དོན་བྱེད་ཕྱོགས་དང་བཀའ་ཤག་ནང་ཚོགས་འདུ་ཚོགས་དུས་ག་འདྲ་ཞིག་ཚོགས་ཡོད་མེད། དེ་ནང་ལ་ཡ་ཅིག་གནས་སྟངས་གནས་ཚུལ་ག་རེ་བྱུང་ཡོད་མེད་དེ་གས་དེ་ཉམས་ཞིབ་བྱེད་མཁན་ཅིག་ཡིན་ན་དང་། ཨ་ནི་ཡང་ཅིག་ལྟ་འདོད་ཡོད་མཁན་ཅིག་ཡིན་ན་ལྟ་ཡ་ཡོད་པ་ཅིག་ད་ཁོ་ཅིག་གང་ལྟར་ཕྱི་གསལ་ནང་གསལ་ཡོང་ཡ་དོན་དག་ལ་ཡ་བཀའ་ཤག་ནམ་ཚོགས་པ་ཡིན་ནའི་ཡིག་ཐོག་ལ་ཡ་ཟིན་བྲིས་དགོས་ཡ། དེ་བཞིན་ཡང་རིན་པོ་ཆེ་མཆོག་དང་ལྷན་རྒྱས་སུ་སྤྱི་འཐུས་གནང་མྱོང་བ་དང་། རིན་པོ་ཆེ་མཆོག་གིས་བཀའ་བློན་ཁྲི་པའི་ཐུགས་འགན་བཞེས་གནང་བའི་སྐབས། ཆོས་སྡེ་བཀའ་བློན་གྱི་ཐུགས་འགན་བཞེས་མྱོང་བ་བཀའ་ཟུར་ཚེ་རིང་ཕུན་ཚོགས་ལགས་ཀྱིས་གསུང་ཡ་ལ། རིན་པོ་ཆེ་མཆོག་རབ་ཏུ་བྱུང་བ་བཞིན་དུ་དམ་ཆོས་འདུལ་བ་དང་མཐུན་པའི་ཀུན་སྤྱོད་དང་ཕྱག་ལས་གནང་བཞིན་པ་གསུངས་གནང་གི་འདུག། རྗེ་བཙུན་རིན་པོ་ཆེ་གི་གནང་སྟངས་འདི་ཞེ་དྲག་གི་བབ་བརླིང་བརྟན་གསུམ་བྱེད་ཡ་དང་། ཕྱག་ལས་གནང་བའི་སྐབས་སུ་ཡང་དེ་ནི་དྲང་པོ་དང་བདེན་པ་འཚེ་བ་མེད་པ། མང་གཙོ་ཡང་དག་པའི་ལམ་གསུམ་གྱི་ཐོག་ནས་གནང་ཡ་དང་། ཨ་ནི་ཐག་གཅོད་ཅིག་གནང་དགོས་ཡོད་ན་ཡང་། ཁྲིམས་དང་སྒྲིག་འཛུགས་གཞི་བཟུང་བྱས་ནས་དེ་ནས་ཐག་གཅོད་གནང་ཡ་མ་གཏོགས་ཅིག་གི་ཨ་ནི་ཅིག་གི་གཡས་ལ་དགའ་དང་གཡོན་ལ་ཅིག་གི་མི་དགའ་ཟེར་ཡ་དེ་འདྲའི་གི་རིན་པོ་ཆེ་གནང་ཡ་བཟོ་འདྲ་བ་ཅིག་གི་ཁྱོན་ནས་གནང་གི་མ་རེད། གཞན་ཡང་རིན་པོ་ཆེ་མཆོག་གིས་ཆོས་དང་ཆབ་སྲིད་དཔལ་འབྱོར་དང་ལོ་རྒྱུས་སོགས་ཤེས་ཡོན་འདྲ་མིན་ཐོག་མཁྱེན་པ་རྒྱས་པོ་ཡོད་པའི་བསྔགས་བརྗོད་གནང་གི་འདུག། བོད་པའི་རྒྱལ་རབས་ལོ་རྒྱུས་དེ་ཚོ་གྲས་མཁྱེན་རྒྱ་ཡངས་པོ། ཨ་ནི་གང་ཟག་རིན་པོ་ཆེ་དཔེ་རབ་ཏུ་བྱུང་བ་གྲྭ་པ་ཅིག་གི་བཟོ་ལྟ་ཡོད་དེ་ཡོད་ན་ཡང་རྒྱལ་སྤྱི་གི་ཁྲིམས་དང་སྒྲིག་གཞི། ད་ག་ནང་བཞིན་རྒྱ་གར་གྱི་ཁྲིམས་དང་སྒྲིག་གཞི། ཐ་ན་ལས་བྱེད་ཅིག་སྤོ་བཤུད་བྱེད་དུས་དེའི་སྐབས་སུ་རྒྱ་གར་གྱི་དེ་ནས་ཁྲིམས་དང་སྒྲིག་གཞི་དེ་ཚོ་ཨ་ནི་རྒྱ་གར་གྱི་དཔོན་པོ་སུ་དང་སུའི་བརྒྱུད་ནས་བྱས་ནས་ཨ་ནི་འགྱུར་བ་བཏང་ཡིན་མིན་ཚུན་ཆོད་རིན་པོ་ཆེ་ཧ་ཅང་གི་དེ་འདྲའི་གི་ཐོག་ལ་དཔེ་མཁྱེན་རྒྱ་ཡངས་པོ་དང་ཐུགས་ལ་དཔེ་ཞེ་དྲག་གི་རྒྱས་མི་འགྲོ་བ་ལྔ་ལྡན་མཁན། དེ་འདྲ་ཅིག་ང་ཚོ་དུས་རྒྱུན་དུ་མཇལ་གྱི་ཡོད། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་ནི་ཕྱི་ལོ་1939་ལོར་བོད་ཁམས་འཇོལ་ཁུལ་དུ་སྐུ་འཁྲུངས་ཤིང་། དགུང་ལོ་5་ལ་ཕེབས་པའི་སྐབས་ཟམ་གདོང་སྐུ་ཕྲེང་བཞི་པའི་ཡང་སྲིད་དུ་ངོས་འཛིན་ཁྲི་འདོན་ཞུས་པ་དང་། དགུང་ལོ་12་ལ་ཕེབས་པའི་སྐབས་གདན་ས་ཆེན་མོ་འབྲས་སྤུངས་སུ་ཆོས་ཞུགས་གནང་སྟེ། གཞུང་ཆེན་ཁག་ལ་སློབ་གཉེར་གནང་འགོ་ཚུགས་ཤིང་། རྒྱ་གར་ནང་བཙན་བྱོལ་དུ་ཕེབས་པའི་རྗེས་སུའང་མདོ་སྔགས་ཀྱི་གཞུང་ལུགས་ཁག་ལ་གསན་བསམ་མཐར་ཕྱིན་པ་མཛད་པ་དང་། ཕྱི་ལོ་1961་ནས་63་ལོའི་བར་སིམ་ལ་བོད་པའི་སློབ་གྲྭའི་ཆོས་དགེ་དང་སློབ་སྤྱིའི་ལས་ཚབ་གནང་བ་དང་། ཕྱི་ལོ་1964་ལོར་རྡོར་གླིང་གཏན་སློབ་ཀྱི་ཆོས་དགེ་དང་། ཕྱི་ལོ་1965་ནས་70་བར་ད་ལོ་གཏན་སློབ་ཀྱི་སློབ་སྤྱིའི་ལས་ཁུར་ཞུས་པ་དང་། ཕྱི་ལོ་1971་ནས་2000་ལོའི་བར་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་སྤྱི་དང་ངེས་སྟོན་པ་བཅས་ཀྱི་ཐུགས་འགན་ལོ་29་རིང་བཞེས་གནང་བ་དང་། ཕྱི་ལོ་1990་ལོར་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་མ་འོངས་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཚོགས་མི་དང་། ཕྱི་ལོ་1991་ནས་2001་ལོའི་བར་སྐབས་11་པ་དང་12་པའི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོའི་མཛད་འགན་ལོ་10་འི་རིང་བཞེས་གནང་བ་དང་ཕྱོགས་མཚུངས། ཕྱི་ལོ་2001་ནས་2011་ལོའི་བར་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་བཀའ་བློན་ཁྲི་པའི་མཛད་འགན་སྐབས་གཉིས་བཞེས་གནང་ཡོད་ཅིང་། དེ་རྗེས་ད་བར་རིན་པོ་ཆེ་མཆོག་གི་སྐུ་སྒེར་ཡིག་ཚང་གི་ནང་ཕྱག་ལས་གནང་བཞིན་པ་བཅས། མདོ་དོན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནི་ཆོས་དང་རིག་གཞུང་ལ་མཁྱེན་པ་རྒྱས་ཤིང་དམངས་གཙོའི་རིང་ལུགས་ཀྱི་ལྟ་གྲུབ་དང་། ཁྲིམས་བཟོའི་ལས་དོན་དང་གཞུང་སྲིད་འཛིན་སྐྱོང་གི་ལས་དོན་བཅས་ལ་མཁྱེན་རླབས་རྨད་དུ་བྱུང་བ་ཞིག་ཡིན་པ་རེད། སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ཉིན་ཝཱ་ར་ཎ་སི་དང་སྦེལ་ཀུ་པེ། དེ་བཞིན་རྡ་རམ་ས་ལ་དང་རྟ་དབང་བཅས་ས་གནས་ཁག་མི་ཉུང་བ་ཞིག་གི་ནང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་རྣམ་པ་འདྲ་མིན་སྒོ་ནས་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།